བཀྲ་ཤིས་བདེ་ལེགས། དེ་རིང་ནི་ལགས་སོ། དེ་རིང་ང་ཚོ་ཚུལ་ཁྲིམས་སྲུང་བའི་སྐོར་ལ་ཏོག་ཙམ་ཅིག་གྲོས་བསྡུར་གནང་གི་ཡིན། གྲོས་བསྡུར་བྱེད་ཀྱི་ཡིན། ཨ་ནི་དེ་ཡང་རྒྱལ་སྲས་ལག་ལེན་37མའི་ཚིག་རྐང་དེ་འཁྱེར་བྱས་ར་ནམ་རྒྱུན་ནང་བཞིན། ད་ཐོག་མར་ང་རང་ཚོ་གིས་ནི་ད་ལྟ་ཚུལ་ཁྲིམས་སྲུང་བ་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་ཟེར་ན་ང་ཚོ་ལུས་ངག་གི་མི་དགེ་བའི་བྱ་བ། ལུས་ངག་ཡིད་གསུམ་གྱི་མི་དགེ་བའི་བྱ་བ་དེ་ཚོ་ཕར་བཀག་ནས། ཨ་ནི་ལུས་ངག་གི་ཡིད་གསུམ་གྱི་ག་རེ་ཟེར་དགོས་རེད། ད་དེ་ཚོ་མི་དགེ་བའི་ཕྱོགས་ལ་ཕར་མ་གཏོང་བ་ཅིག་བསྡམས་པ་དེ་ལ་ཚུལ་ཁྲིམས་སྲུང་བ། རེད། བཀའ་དྲིན་ཆེ། ཨ་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས། ཨ་ནི་མི་དགེ་བའི་སྤྱོད་པ་འདི་ནང་ལོགས་ལ་ག་དུས་ཐོག་མི་དགེ་བའི་སྤྱོད་པ་སྤོང་བའི་བྱ་བ་ལ་ཚུལ་ཁྲིམས་ཟེར་གྱི་ཡོད་རེད། དེ་འདྲ་ཅིག་ལ་ང་ཚོས་ད་ཚུལ་ཁྲིམས་སྲུང་བ་ཟེར་གྱི་ཡོད་རེད་ལབ་རོགས། ད་དེ་ནང་ལ། དེ་ཡང་ད་རྒྱལ་སྲས་ལག་ལེན་37མའི། རྒྱལ་སྲས་ལག་ལེན་37མའི་རྩ་ཚིག་འདི་ཆགས་བསྡད་འདུག་བ། མ་མཉམ་དུ་གཅིག་ཀློག་གི་ཡིན་ད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་ནང་གི་ཚིག་རྐང་དང་པོ་འདི། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་ལབ་འདུག་བ། ད་འདི་ནང་གི་རང་དོན་ལབ་དེ་ག་རེ་ལབ་ཀྱི་ཡོད་རེད། ནི་ང་ཚོ་འདི་ག་ལ་ཅིག་བསམ་བློ་བཏང་དགོས་འདུག་བ། རང་དོན་ལབ་ན་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད། ཁྱེད་རང་ཚོས་བསམ་བློ་བཏང་ཨ། རང་དོན་ལབ་པ་ཡིན་ན། རང་ཉིད་ཡང་ན་སོ་སོ་གཅིག་པོ་ལ་ཕན་ཐོགས་ཡོད་པ་ཅིག་སྒྲུབ་བསྡད་ཡོད་ར། དེ་འདྲས་ཅིག་ལ་རང་དོན་སྒྲུབ་པ་ལབ་ཀྱི་རེད་བ། མི་གཞན་པ་ལ་བསམ་བློ་ཁྱོན་ནས་མ་བཏང་བ་བྱས། སོ་སོ་རང་ལ་སོ་སོ་རང་གི་ཁེ་ཕན་གྱི་ཆེད་དུ་ཅིག་གི་དོན་དག་སྒྲུབ་བསྡད་ཡ་དེ་ལ་རང་དོན་སྒྲུབ་པ་ལབ་ཀྱི་ཡོད་རེད་བ། དེ་ནང་ལ་གལ་སྲིད་དཔེ་ཅིག་བཞག་པ་ཡིན་ན། ལྷ་དང་མིའི་གོ་འཕང་། ཡང་ན། ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཡིན་ན། འདི་ལ་ནི་ད་རང་དོན་ལབ་ཀྱི་ཡོད། ད་ལྟ་རྩ་ཚིག་དེ་ནས་ང་ཚོས་ཀྱི་གོ་བ་ལེན་པ་ཡིན་ན་རང་དོན་དེ་དེ་ཚོ་ལ་གོ་གི་འདུག་བ། ད་དེ་གིས་ག་རེ་ལབ་ཀྱི་ཡོད་རེད། རྩ་ཚིག་གི་ཚིག་རྐང་དང་པོ་དེ་ལ་ཕར་འགྲོ་བ་ཡིན་ན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་ལབ་འདུག་བ། གལ་སྲིད་ནི། ཚུལ་ཁྲིམས་མེད་པ་ཡིན་ན་རང་དོན་དེ་འགྲུབ་ཀྱི་མེད་པ་ཡིན་ན། ཚིག་རྐང་གཉིས་པ་དེ་ཡིན་ད། ཚུལ་ཁྲིམས་མེད་པས་ད་རང་དོན་དེ་འགྲུབ་ཀྱི་མ་རེད། རང་དོན་དེ་ལྷ་དང་མིའི་གོ་འཕང་ནི། ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་དེ་ཚོ་ཆགས་བསྡད་རོ། དེ་ནས་ཚིག་རྐང་དང་པོ་དང་གཉིས་པ་དེ་མཉམ་དུ་བཞག་པ་ཡིན་ན་ཨ་ཙི་ཏེ་ཞུ་བ། ཡང་བསྐྱར་ཅིག་ཡ་འགྲོ་དེ་སོ། ཚུལ་ཁྲིམས་དེ། དེ་ལས་སོ་ང་ཚོ། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། ད་གལ་སྲིད་རང་དོན་གཅིག་སྒྲུབ་དགོས་ཡོད་ནའི་ལས། ཚུལ་ཁྲིམས་གལ་སྲིད་མེད་པ་ཡིན་ན་རང་དོན་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས་ལ། ད་གཞན་དོན་ལབ་པ་ཡིན་ན་ག་རེ་རེད། གཞན་དོན་ལབ་ན་མི་གཞན་པའི་གི་ཆེད་དུ། ལགས་སོ། རེད། ནི། རང་ལས་གཞན་པའི་སེམས་ཅན་ལ་ད་ཕན་ཐོགས་ཡ་ཅིག་དེ་འདྲས་ཀྱི་བྱ་བ་བྱས་པ་ཡིན་ན་གཞན་དོན་སྒྲུབ་པ་ལབ་ཀྱི་ཡོད་རེད་བ། དཔེར་ན། སེམས་ཅན་ཐམས་ཅད་ལ་སྡུག་བསྔལ་མེད་པ་བཟོ་ཡ་དང་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་ཚུལ་ཁྲིམས་སྲུང་གི་ཡོད་བསམ་པའི་སྒོ་ནས་ཚུལ་ཁྲིམས་སྲུང་བ་དེ་ནི་གཞན་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཚིག་རྐང་གཉིས་དེ་གིས་ག་རེ་གོ་གི་ཡོད་རེད། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། སོ་སོ་གཅིག་པོ་དོན་སོ་སོ་རང་གི་དོན་དག་ཅིག་སྒྲུབ་ཡ་ལ་ཚུལ་ཁྲིམས་སྲུང་དགོས་རེད། གལ་སྲིད་ཚུལ་ཁྲིམས་མ་སྲུང་བ་ཡིན་ན་སོ་སོ་རང་དོན་དེ་ཡང་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་གཞན་དོན་དེ་ད་གལ་སྲིད་གཞན་དོན་སྒྲུབ་ཀྱི་ཡིན་ལབ་བྱས་ཚུལ་ཁྲིམས་མ་སྲུང་བ་ཡིན་པ་ཡིན་ན། ད་དེ་གད་མོ་ཤོར་ཡ་གི་གནས་ཅིག་ཆགས་བསྡད་ཡོད་རེད་ལབ་ཀྱི་འདུག་ཨ། ལགས་སོ། དེའི་རྗེས་ལ་ནི་ཚིག་རྐང་། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིན། དེའི་ནང་ལོགས་ཀྱི་ད་ཚིག་རྐང་གཉིས་པ་དེའི་ནང་ལོགས་ལ་སྲིད་པའི་འདུན་པ་ལབ་ཅིག་འདུག་ཨ། སྲིད་པའི་འདུན་པ་ལབ་ན་ག་འདྲས་ཅིག་ལ་གོ་གི་ཡོད་རེད། སྲིད་པ་ཟེར་དུས་སྐབས་སུ་ལ་འཁོར་བ་བྱས། སྲིད་པའི་འདུན་པ་ཟེར་ན་ད་འཁོར་བས་བསྡུས་པའི་གནས་ལུས་ལོངས་སྤྱོད་ལ་སོགས་པ་ག་འདྲ་ཅིག་དོན་དུ་གཉེར་བ་ཡིན་ན་ཡང་སྲིད་པའི་འདུན་པ་ཆགས་འགྲོ་གི་ཡོད་རེད་བ། ལགས་སོ། རྒན་ལགས་བཀའ་དྲིན་ཆེ། ཨ་ནི་ད་འདི་སྲིད་པ་འདི་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས། ཨ་ནི་མཉམ་དུ་ད་ད་ལྟ་གལ་སྲིད་ཚེ་འདི་དང་ཚེ་ཕྱི་མ་ལ་ནི་ད་དབྱེ་བ་འདྲ་ཅིག་ཕྱེ་བཞག་པ་ཡིན་ན། ཚེ་འདི་ལ་དཔེ་ར་ཅིག་བཞག་པ་ཡིན་ན། ཨ་ནི་གལ་སྲིད་ངས་ཚུལ་ཁྲིམས་འདི་བསྲུངས་པ་ཡིན་ན། ཨ་ནི་མི་གཞན་པ་གིས་ང་ལ་བསྟོད་བསྔགས་བཏང་ཨེ་ཡོང་། མི་གཞན་པ་གིས་ཨ་བུ་མོ་འདི་ཡག་པོ་འདུག་ཡང་བུ་འདི་ཡག་པོ་འདུག་ལབ་ཀྱི་ཡོད་ར། དེ་འདྲས་སོ་སོ་ལ་བསྟོད་བསྔགས་ཅིག་བཏང་ཨེ་ཡོང་བསམ་བསམ་འདྲ་ཅིག་བྱས། ཨ་ནི་ད་ཚེ་ཕྱི་མའི་དབང་དུ་བྱས་པ་ཡིན་ན། དེ་མངོན་མཐོའི་གོ་འཕང་ཐོབ་ཡ། མངོན་མཐོ་གོ་འཕང་ལབ་པ་ཡིན་ན། ལྷ་དང་མི་གི་གོ་འཕང་། དེ་འདྲས་ཀྱི་ཐོབ་ཡ་གི་འདོད་པ་བྱས་བྱས་ར། ཚུལ་ཁྲིམས་བསྲུངས་བྱས། ཨ་ནི་མ་འོངས་པ་ཚེ་ཕྱི་མ་ལ་སོ་སོ་ལྷ་དང་མི་གི་གོ་འཕང་ཐོབ་ཡ་གི་འདོད་པ། དེ་འདྲས་ཅིག་འཛིན་པ་ཡིན་ན་དེ་ལ་ཡ་ད་སྲིད་པའི་འདུན་པ་ལབ་ཀྱི་ཡོད་རེད་བ། ད་ཚང་མ་མཉམ་དུ་ཡིན་ད། ངས་འགོ་ནས་ཅིག་ཀློག་གི་ཡིན་ད། སྲིད་པའི། དེ་རིང་འདི། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ད་རྒྱལ་སྲས་རྣམས་ཀྱི་ལག་ལེན་འདི་ག་རེ་རེད། དང་པོ་དེ་སྲིད་པའི་འདུན་པ་མེད་པ་གཅིག་བྱས། རེད་བ། སྲིད་པའི་གི་འདུན་པ་མེད་པ་ལབ་དུས་སྲིད་པ་དེ་ཚེ་འདི་ཡི་དང་ནི་ཚེ་ཕྱི་མ། ཚེ་འདི་ལ་ནི་ཅིག་བསྟོད་བསྔགས་འདྲ་རག་ཡ་འདྲ་དང་ནི་ཚེ་ཕྱི་མ་ལ་ལྷ་དང་མི་གི་གོ་འཕང་ཐོབ་ཡ་གི་ཆེད་དུ་ཚུལ་ཁྲིམས་སྲུང་ཡ་དེ་མ་ཡིན་པ་བྱས། ནི་མཉམ་དུ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མེད་པ་བཟོ་ཡ་དང་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་ཚུལ་ཁྲིམས་སྲུང་དགོས་རེད། དེ་འདྲའི་གི་ཀུན་སློང་བཟང་པོ་ཅིག་འཁྱེར་བའི་སྒོ་ནས་ཚུལ་ཁྲིམས་སྲུང་བ་འདི་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རེད། ད་འདི་ད་ལྟ་རྒྱལ་སྲས་ལག་ལེན་37མའི་རྩ་ཚིག་གི་འགྲེལ་བཤད་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་རྒྱལ་འདི་ཚུལ་ཁྲིམས་ལ་དབྱེ་བ་ག་ཚད་ག་འདྲས་ཡོད་མེད་དེ་ཅིག་ལྟ་བ་ཡིན་ན། ཐོག་མ་ང་ཚོ་བསླབ་པ་གསུམ་ལབ་ནས་ཡོད་རེད་བ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་བསམ་གཏན་ལབ་ནས་ཡོད་རེད་བ། དེའི་ནང་ལོགས་ནས་ད་ང་ཚོ་ཚུལ་ཁྲིམས་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཅིག་འདུག་བ། ད་དེའི་ནང་ལ་ག་རེ་རེད། ང་ཚོ་ཕྱི་པ་དང་ནང་པ་ལབ་ནས་ཡོད་རེད་བ། ཕྱི་པ་དེ་ཚོ་ལ་ཚུལ་ཁྲིམས་ཡོད་རེད། ཡིན་ནའི་ད་ནང་པ་གི་ཚུལ་ཁྲིམས་ད་ག་རེ་ལབ་ཀྱི་ཡོད་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལབ་བྱས་ལྷག་པ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་ལྷག་པ་ལབ་ཡ་གི་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་བཏང་བའི་རྒྱུ་མཚན་ག་རེ་ཡིན་ན། ལགས་སོ། ད་འདི་ལྷག་པ་ལབ་དེ་ལབ་པའི་རྒྱུ་མཚན་ག་རེ་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རྨང་གཞི་བྱས་ནས་བྱུང་བའི་ཚུལ་ཁྲིམས་ཅིག་ཡིན་ཙང་། ང་ཚོས་དཀོན་མཆོག་གསུམ་ད་ལྟ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལབ་པ་ཡིན་ན་ད་ག་འདྲས་ཅིག་ལབ་ཀྱི་ཡོད་རེད་ལབ་ཀྱི་རེད་བ། ཨ་ནི་དེ་ལ་ག་རེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡང་ན་སྐྱབས་འགྲོ་ལ་སྐྱབས་འགྲོ་གི་དོན་དག་དེ་ག་རེ་རེད་ལབ་པ་ཡིན་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པར་ཡིད་ཆེས་པའི་དད་པ། འཁོར་བ་ཡང་ན་སྲིད་པ་ཡོད་རེད་བ། སྲིད་པ་བྱས་ཨ་ནི་ངན་སོང་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ། དེ་ཚོ་གི་འཁོར་བ་དང་ངན་སོང་གསུམ་གྱི་སྡུག་བསྔལ་ལ་ཞེད་ནས། ཨ་ནི་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་རེད་བསམ་བྱས་ཡིད་ཆེས་པའི་དད་པ་དེ་ལ་ཡ་ཨ་ནི་ད་སྐྱབས་འགྲོ་ལབ་ཀྱི་ཡོད་རེད་བ། སྐྱབས་འགྲོ་འདི་རྨང་གཞི་བྱས་བྱས་ཨ་ནི་ད་ང་ཚོ་བྱུང་བའི་ཚུལ་ཁྲིམས་དེ་ལ་ཡ་ཚུལ་ཁྲིམས་ཡིན་པ་ཡིན་ཙང་དེ་ལ་ཡ་ལྷག་པའི་ཚུལ་ཁྲིམས་ལབ་ཀྱི་ཡོད་ད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ད་འདི་དབྱེ་བ་ག་འདྲས་འགྲོ་ཡོད་རེད་ལབ་པ་ཡིན་ན། སོ་ཐར། སོ་ཐར་ག་རེ་སོ་སོ་ཐར་པའི་ཚུལ་ཁྲིམས་ཡང་ན་སོ་ཐར་ཚུལ་ཁྲིམས། གཉིས་པ་འདི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས། གསུམ་པ་འདི་གསང་སྔགས་ཀྱི་ཚུལ་ཁྲིམས་ལབ་ནས་ཡོད་རེད། ད་དེ་ཚོ་གསུམ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་ཨ་ནི་གསང་སྔགས་ཀྱི་ཚུལ་ཁྲིམས་འདི་ཨ་ཅང་ཅང་ཡིན། ད་དུང་ང་ཚོ་སོ་ཐར་གྱི་ཚུལ་ཁྲིམས་ཅིག་ཡོད་རེད་བ། སོ་ཐར་གྱི་ཚུལ་ཁྲིམས་འདི་ངེས་འབྱུང་ཙམ་མ་ཡིན་པར། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། ངེས་འབྱུང་སྐྱེ་བ་ཙམ་གྱིས་མ་ཡིན་པ་བྱས་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་ཅིག་ཆགས་འགྲོ་གི་ཡོད་རེད་ལབ་ཡོད་ད། ད་ཡང་ཚུལ་ཁྲིམས་ལ་དབྱེ་བ་ཕྱེ་སྟངས་གཞན་པ་ཅིག་སྐོར་ནས་ཞུས་པ་ཡིན་ན། དང་པོ་འདི་སྡོམ་པའི་ཚུལ་ཁྲིམས། སྡོམ་པའི་ཚུལ་ཁྲིམས་ལབ་པ་ཡིན་ན་ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་ལ་སོགས་པ་སྡོམ་པའམ་བཀག་པ། མི་དགེ་བ་བཅུ་སོགས་བྱེད་རྒྱུ་མེད་པ་རེད་བསམ་ནས་བཀག་པ། དཔེར་ན། སོ་སོར་ཐར་བའི་སྡོམ་པ། དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཡོད་རེད་བ། དེ་ཡིན་ནི། སོ་ཐར་གྱི་སྡོམ་པ་དེ་དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཟེར་བ། སྡོམ་པའི་ཚུལ་ཁྲིམས་ལབ་དུས་ཙམ་པ། སོ་སོ་གི་ད་ལྟ་དང་པོ་མི་དགེ་བ་བྱེད་ཡ་ཅིག་ཡོད་ར་དེ་བཀག་པ་དེ་ལ་ཡ་ནི་སྡོམ་པའི་ཚུལ་ཁྲིམས་ལབ་ཀྱི་ཡོད། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་པ་ཡིན་ན་རྣམ་དཀར་གྱི་དགེ་བ་བྱས་པ་ཚང་མ་དེ་ཡི་ནང་དུ་འདུ། དཔེར་ན། སྟོང་ཉིད་སྒོམ་ན་རེད། མི་རྟག་པ་སྒོམ་ན་རེད། དགེ་བའི་བཤེས་གཉེན་བསྟེན་ན་རེད། སྦྱིན་པ་བཏང་ན་རེད། བཟོད་པ་སྒོམ་ན་རེད། ཨ་ནི་དགེ་བ་ཅིག་སྔོན་ལ་དགེ་བ་མེད་པ་ཅིག་དགེ་བ་ཅིག་བྱས་པ་ཡིན་ན། འོ་དེ་ལ་ཡ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་ཀྱི་ཡོད་རེད། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད་གསུམ་པ་འདི། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་པ་ཡིན་ན་སྦྱིན་པ་བཏང་བ་དང་ཨ་ནི་གཞན་ལ་རོགས་པ་བྱེད་པ། གཞན་ལ་རོགས་པ་ཨ་ནི་ག་རེ། ཨ་ལས་གཞན་ལ་རོགས་པ་བྱེད་པ་དེ་གཉིས་བྲིས་འདུག་བ། འགྲོ་བ་གཞན་གྱི་དོན་བྱེད་པ། དེ་གི་ནི་སེམས་ཅན་དོན་བྱེད་ལབ་འདུག་བ། དེ་ནང་ལོགས་ལ་ནི་འགྲོ་བ་གཞན་པ་ཅིག་ལ་ནི་རོགས་པ་བྱས་པ་ཅིག་ལ་ནི་དེ་ལབ་ཀྱི་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་དཔེ་ཅིག་བཞག་བྱས་ནི་དེ་ཚོ་གསུམ་ད་ལྟ་དབྱེ་བ་གསུམ་དེ་མགོ་ཚོས་ཡ་ལས་སླ་པོ་བཟོས་པ་ཡིན་པ་ཡིན་ན། གལ་སྲིད་ད་ང་ཚོ་རྫུན་བཤད་ཡ་དེ་བཀག་པ་ཡིན་ན། བཀག་པ་དེ་སྡོམ་པའི་ཚུལ་ཁྲིམས་ཆགས་ཀྱི་ཡོད། ཨ་ནི་རྫུན་མ་བཤད་པ་དེ་བཀག་ནས་བདེན་པ་སྨྲ་བ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། རྫུན་མ་བཤད་ཡ་དེ་བཀག་ཚར་བ། བཀག་པ་དེ་སྡོམ་པའི་ཚུལ་ཁྲིམས་བྱས། བཀག་བྱས་ནི་ད་སྐད་ཆ་དྲང་པོ་བཤད་ཡ་ཅིག་ཡོད་རེད་བ། དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ནས་ཡང་ང་ཚོ་གིས་ནི་ད་ལྟ་རྫུན་མ་དེ་མ་བཤད་པ་བྱས། ཨ་ནི་དྲང་པོ་བཤད་བྱས། ཨ་ནི་དེ་ཡང་སེམས་ཅན་གཞན་གྱི་ཆེད་དུ་སྐད་ཆ་དྲང་པོ་བཤད་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆགས་བསྡད་ཡོད་རེད། ལགས་སོ། ད་དེའི་རྗེས་ལ་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་ཅིག་ཡོད། ཁྱེད་རང་ཚོས་བསམ་བློ་བཏང་གིན་བཏང་གིན་ ལན་སྐྱོན་གྱི་སྐྱོན་གྱི་གནང་ཤོག་དྲི་བ་དང་པོ་འདི། ཚུལ་ཁྲིམས་མེད་ན་ཉན་ཐོས་དང་རང་སངས་རྒྱས་སོགས་རང་དོན་ཡང་འགྲུབ་ཀྱི་མ་རེད། དེ་ཡི་རྒྱུ་མཚན་ནི། རེད་བ། ཚུལ་ཁྲིམས་མེད་པ་ཡིན་ན་ཉན་ཐོས་དང་རང་སངས་རྒྱས་ལབ་དེ་ཚོ་ཚང་མ་རང་དོན་རེད་བ། དེ་ཚོ་ཡང་འགྲུབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད། དང་པོ། ཚུལ་ཁྲིམས་མེད་ན་གཞན་ལ་གནོད་པ་སོགས་མི་དགེ་བའི་གཞན་ལ་གནོད་པ་སོགས་མི་དགེ་བའི་ལས་བྱེད་ཀྱི་རེད། མི་དགེ་བའི་ལས་ལ་འབྲས་བུ་སྡུག་བསྔལ་མ་གཏོགས་ཡོད་མ་རེད། གཉིས་པ་འདི། ཚུལ་ཁྲིམས་མེད་ན། གཞན་དོན་འགྲུབ་ཀྱང་རང་དོན་མི་འགྲུབ་པ་ཡིན། རང་དོན་ཞེས་པ་ནི་ཚུལ་ཁྲིམས་ཡིན། རང་དོན་ནི་རྒྱུ་ནོར་ལོངས་སྤྱོད་ཡིན། རྒྱུ་ནོར་ལོངས་སྤྱོད་ཚུལ་ཁྲིམས་ལས་བྱུང་བ་ཡིན། དེ་ཚོ་གཞི་ནས་ག་གི་རེད། དང་པོ། དང་པོ་དེ། ལགས་སོ། དང་པོ་དེ་ཆགས་ཀྱི་འདུག་ཨ། ཚུལ་ཁྲིམས་མེད་པ་ཡིན་ན་ནི་གཞན་ལ་གནོད་པ་སོགས་མི་དགེ་བའི་ལས་བྱེད་ཀྱི་རེད། མི་དགེ་བའི་ལས་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་བསྔལ་མ་གཏོགས་ཡོང་གི་མ་རེད། འབྲས་བུ་ཡག་པོ་ཅིག་ཡོང་གི་མ་རེད་བ། ད་དྲི་བ་གཉིས་པ་འདི་འདིར་ད། ཚུལ་ཁྲིམས་སྲུང་དགོས་པའི་རྒྱུ་མཚན་ག་རེ་རེད། ང་རང་ཚོས་ཚུལ་ཁྲིམས་སྲུང་དགོས་པའི་རྒྱུ་མཚན་ག་རེ་རེད། འདི་ནང་ལ་ལན་གཉིས་ཡོད་རེད་ད། ད་དང་པོ་དེ་ག་རེ་རེད་དོ། སེམས་ཅན་ཐམས་ཅད་གྲྭ་པ་ཆགས་པའི་ཆེད་དུ་རེད། གཉིས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་རེད། ལྷ་དང་མིའི་གོ་འཕང་དང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཆེད་དུ་རེད། ལྷ་དང་མི་ཕྱུག་པོ་ཆགས་ཡ་ཡི་ཆེད་དུ་རེད། ད་ལྟ་དེའི་ནང་ལོགས་ལ། རྒྱལ་སྲས་ལག་ལེན་སོ་བདུན་མ་བརྩི་བ་ཡིན་ན་གཉིས་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ། ལགས་སོ། སེམས་ཅན་ཐམས་ཅད་སངས་རྒྱས་ཡ་གི་ཆེད་དུ། ཨ་ནི་ཚུལ་ཁྲིམས་སྲུང་ཡ་ལ། ལྷ་དང་མིའི་གོ་འཕང་དང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡང་ཚུལ་ཁྲིམས་སྲུང་ཆོག་གི་རེད་པས། དེ་ཡང་སྲུང་ཆོག་གི་རེད། ཡིན་ན་ཡང་དེ་རང་དོན་ཆགས་འགྲོ་གི་རེད་བ། རེད། ད་ལྟ་དེའི་སྐབས་སུ་གཞན་གྱི་ཆེད་དུ་ཟེར་དུས་སྐབས་སུ་ལ་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་ལ་ཚུལ་ཁྲིམས་སྲུང་བ་ཅིག་ལ་གོ་གི་འདུག་བ། ལྷ་དང་མི་ཡི་གོ་འཕང་དང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཡང་ཚུལ་ཁྲིམས་སྲུང་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ་སྲུང་བ་ལས་ཨ་ནི་ཏོག་ཙམ་རྒྱ་ཆུང་བ་ཆགས་ཀྱི་རེད་བ། རེད་རྒན་ལགས། ཐུགས་རྗེ་ཆེ། དེ་ནས་དྲི་བ་གསུམ་པ་འདི། དམིགས་ཡུལ་གང་རུང་ཞིག་སྒྲུབ་པའི་ཆེད་དུ་ལས་ཀ་བྱེད་པ་ལ་ག་རེ་ལབ་ཀྱི་ཡོད་རེད། ཉན་རང་། ཉན་ཐོས་དང་རང་རྒྱལ་རེད་བ། ཨ་ནི་འཁྱོར། སྒྲུབ། སྒྲུབ། དེ་སྒྲུབ་དེ་ཟེར་བ། སྒྲུབ་གསུམ་པ་དེ། དེ་རེད་བ། ཞེ་འགྲེལ་ལས་ཟེར་འདུག་དམིགས་ཡུལ་གང་རུང་ཞིག་འགྲུབ་པའི་ཆེད་དུ་ལས་ཀ་བྱེད་པ་ཟེར་དུས་སྐབས་སུ་ལ་སྒྲུབ་དེ་ཡིན། བྱེད་འབྲེལ་ལས་ཚིག་དེ། ལགས་སོ་རྒན་ལགས་བཀའ་དྲིན་ཆེ། ད་དྲི་བ་བཞི་པ་འདི། ཞུ་ཨ། འདི། འདི་བྱས་ན་མཐོང་གི་མི་འདུག་ཨ་ཤི་ར། དྲི་བ་བཞི་པ་འདི། ཕྱི་རོལ་པའི་ཚུལ་ཁྲིམས་ལས་ལྷག་ཚུལ་ལ་རྨང་གཞི་ག་འདྲ་ཞིག་ཚང་དགོས་སམ། འདིར་ད་དྲི་བ་བཞི་པ་འདི། ངེས་འབྱུང་གིས་ཟིན་པ། སྙིང་རྗེ་ཡིས་ཟིན་པ། སྐྱབས་འགྲོ་ཡིས་ཟིན་པ། སེམས་བསྐྱེད་ཀྱིས་ཟིན་པ། ཕྱི་རོལ་པ་ལས་ལྷག་པའི་ཕྱི་རོལ་པ་ལས་ཚུལ་ཁྲིམས་ལྷག་ཚུལ། ཕྱི་རོལ་པའི་ཚུལ་ཁྲིམས་ལས་ལྷག་ཚུལ། ཨོ་ལགས་སོ་ལགས་སོ། སྐྱབས་འགྲོ་ཡིས་ཟིན་པ། རེད། རྨང་གཞི་སྐྱབས་འགྲོ་ཡིས་ཟིན་པ། རྨང་གཞི་དེ་སྐྱབས་འགྲོ་ཡིས་ཟིན་པ། ལགས་སོ་རྒན་ལགས། དེའི་དེ་ལ་ངེས་འབྱུང་དང་སྙིང་རྗེ་དང་སེམས་བསྐྱེད་དེ་ཚོ་གིས་ཟིན་པ་ཡིན་ན་དུ་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་ཆགས་འགྲོ་གི་རེད་བ། རྨང་གཞི་སྐྱབས་འགྲོ་ཡིས་ཟིན་པ་ཡོད། རྨང་གཞི་དེ་སྐྱབས་འགྲོ། ལགས་སོ་རྒན་ལགས། བཀའ་དྲིན་ཆེ། ད་དྲི་བ་ལྔ་པ་དེ། སྐྲག་ནས་ར་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པའི་དད་པ་འདི་ལ་འདུག་ཨ། དེའི་ནང་ལ་ད། དེའི་དད་པ་དེ་སུ་ལ་རེད། བླ་མ་ལ་རེད། དམ་པའི་ཆོས་རེད། ཨ་ནི། དཀོན་མཆོག་གསུམ། སངས་རྒྱས་ལ། འགྲིག་རེད། ད་ལྟ་དེའི་ནང་ལོགས་ལ་སྤྱིར་བཏང་བླ་མ་ལ་བྱས་ན་ཡང་འགྲིག་གི་འདུག་དམ་པའི་ཆོས་ལ་བྱས་ན་ཡང་འགྲིག་གི་འདུག་ཡིན་ན་ཡང་དཀོན་མཆོག་གསུམ་ལ་བྱས་ན་འགྲིག་གི་ཡོད། སངས་རྒྱས་ལ་བྱས་ན་ཡང་འགྲིག་གི་འདུག་ཡིན་ན་ཡང་ད་དེའི་ནང་ལོགས་ལ་དཀོན་མཆོག་གསུམ་ལ་བྱས་པ་ཡིན་ན་དེའི་ནང་ལོགས་ལ་གཞན་པ་ཚང་མ་འདུས་འགྲོ་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་དེ་ཡི་དེ་ག་སར་དཀོན་མཆོག་གསུམ་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ། དཀོན་མཆོག་གསུམ་ལ་ཡོད་པའི་ཡིད་ཆེས་པའི་དད་པ། དཀོན་མཆོག་གསུམ། ལགས་སོ་རྒན་ལགས། བཀའ་དྲིན་ཆེ། ལགས་སོ། དེ་ནས་བྱས་ནས་ང་ཚོས་དྲི་བ་འདི་གྲུབ་པ་ཡིན། ད་དེ་ནས་ང་ཚོས་ད་ལྟ་ཅིག་མ་འཇིག་རྟེན་མི་ཆོས་ཀྱི་སྐོར་ལ་མ་ཅིག་ཞུས་པ་ཡིན་པ་ཡིན་ན། མི་དགེ་བ་བཅུ། ཚུལ་ཁྲིམས་སྲུང་ལབ་དུས་ད་མི་དགེ་བ་བཅུ་དེ་སྤོང་དགོས་རེད་བ། མི་དགེ་བ་བཅུ་དེ་སྤོང་ཡ་ལ་ཐོག་མར་མི་དགེ་བ་བཅུ་དེ་ག་རེ་ག་རེ་ཡིན་མེད་དེ་ང་ཚོས་མགོ་ཚོས་པ་ཅིག་བྱས་ན། མི་དགེ་བ་བཅུ་དེ་ཨ་ནི་ལུས་ཀྱི་མི་དགེ་བ། སྲོག་གཅོད་པ་དང་མ་བྱིན་པ་ལེན་པ། ལོག་གཡེམ་གསུམ། དེ་ཚོ་གསུམ་ཨ་ནི་ལུས་ཀྱི་མི་དགེ་བ་ཆགས་བསྡད་ཡོད་རེད་བ། ད་སྲོག་གཅོད་པ་ལབ་པ་ཡིན་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། མི་དང་སེམས་ཅན་སྲོག་གསོད་དགོས་བསམ་ནས་གསོད་པ་ལ་ཨ་ནི་སྲོག་གཅོད་ལབ་ཀྱི་ཡོད་རེད་བ། སྲོག་གཅོད། ཨ་ནི་ད་གལ་སྲིད་སྲོག་གཅོད་ཀྱི་ཉེས་པ་བསགས་པ་ཡིན་པ་ཡིན་ན། འབྲས་བུ་ག་འདྲས་ཅིག་ཐོབ་ཀྱི་རེད། ཁྱེད་རང་ཚོས་ག་རེ་དགོངས་ཀྱི་འདུག་ལགས་སོ། ད་འབྲས་བུ་ལ་ནི་ང་ཚོ་ཚེ་འདི་ལ་འབྲས་བུ་ག་རེ་འབྱུང་གི་ཡོད་མེད། ཨ་ནི་ཚེ་ཕྱི་མ་ལ་ཡང་འབྲས་བུ་ག་རེ་འབྱུང་གི་ཡོད་མེད། དེའི་སྐོར་ལ་གལ་སྲིད་ང་ཚོས་ཅིག་དཔེ་རེ་རེ་བཞག་པ་ཡིན་ན། ཚེ་འདི་ལ་ཡང་ནི་སོ་སོས་མི་བསད་པ་ཡིན་ན་བཙོན་ཁང་ལ་ལྷག་གི་རེད་བ། བཙོན་ཁང་ལ་འགྲོ་དགོས་འཁེལ་གྱི་རེད། ཨ་ནི་ཚེ་ཕྱི་མ་ལ་ཆ་བཞག་པ་ཡིན་ན་ཚེ་ཕྱི་མ་ལ་ཡང་སོ་སོ་རང་ཉིད་ཚེ་ཐུང་ཐུང་དེ་འདྲས་ཆགས་ཡག་གི་འབྲས་བུ་དེ་འདྲས་བསགས་ཀྱི་རེད་བ། དེ་བྱས། གཉིས་པ་འདི་མ་བྱིན་པར་ལེན་པ། མ་བྱིན་པར་ལེན་པ་ལབ་ན་མི་གཞན་གྱི་ཅ་ལག་སོགས་འཕྲོག་པ། སོ་སོ་ལ་ཚུར་སྤྲད་ཡོད་མ་རེད། ཡིན་ནའི་ལས་ནི་སོ་སོས་འཕྲོག་པ། ཡང་ན་རྐུ་མ་རྐུ་བ་དེ་འདྲས་ཅིག་ལ་ཡ་ཨ་ནི་མ་བྱིན་པར་ལེན་པ་ལབ་ཀྱི་ཡོད་རེད། ད་མ་བྱིན་པར་ལེན་པའི་འབྲས་བུ་ག་འདྲས་འགྲོ་ཅིག་གི་ས་རེད། ཚེ་འདི་དང་ཚེ་ཕྱི་མ་ལ། ཚེ་འདི་ལ་དཔེར་ན་མི་གཞན་པ་གིས་རྐུ་མ་རྐུ་བ་ཡིན་ན། འོ་མི་དེ་རྐུ་མ་རེད། མི་དེ་ཇག་པ་རེད་ལབ་བྱས་སྡུག་ཅག་བརྩི་གི་རེད་བ། རེད། ནས་མ་ཚད་ཨ་ནི་རྐུ་མ་ཡིན་པ་དཔང་རྟགས་འདྲ་བོ་དེ་འདྲ་རག་པ་ཡིན་ན་ཨ་ནི་ཁོ་ཡང་བཙོན་ཁང་ལ་འགྲོ་ཡ་དང་དེ་འདྲ་འཁེལ་གི་རེད་བ། ཁྲིམས་ཆད་ཕོག་ཡ་དེ་འདྲ། རེད་རྒན་ལགས། བཀའ་དྲིན་ཆེ། ཚེ་འདི་ལ་བྱས། རེད། ཚེ་འདི་ལ་བཙོན་ཁང་ལ་ལྷག་ཡ་དང་ཨ་ནི་ཡང་མི་གཞན་པ་གིས་ཧ་གོ་སོང་ན་རྗེས་མ་ཡིད་ཆེས་བྱེད་ཀྱི་མ་རེད་བ། ཚེ་ཕྱི་མ་ལ་ཨ་ནི་སོ་སོ་རང་ཉིད་ཀྱི་དངོས་པོ་དེ་ཚོ་བརླག་འགྲོ་ཡ་འགྲོ་རེད་བ། དེ་འདྲས་ཀྱི་འབྲས་བུ་ངན་པ་དེ་འདྲས་ཅིག་སོ་སོས་བསགས་བཞག་གི་ཡོད་རེད། རྒན་ལགས་དེ་ང་ཚོ་ཚེ་འདི་ལ་མི་ཁ་ཤས་ཀྱིས་ཅ་ལག་ཞེ་པོ་བརླག་བསྡད་མཁན་གྱི་དེ་འདྲས་འདུག་ཨ། ཐག་པ་བརླག་པ་དང་དངུལ་བརླག་པ་དང་། ཨ་ནི་གློག་ཀླད་བརླག་པ་དང་ཅ་ལག་རྩ་ཆེན་པོ་མང་པོ་ བརླག་པ་དེ་ཚོ་སྔན་མ་གི་མ་བྱིན་པ་ལེན་པའི་འབྲས་བུ་རེད་པས། ཡིན་སྲིད་པ་རེད། གཅིག་བྱས་ན། རེད་བ། རྒྱུ་དང་རྐྱེན་མང་པོ་ཅིག་ཚོགས་དགོས་རེད་བ། ཡང་རྒྱུ་གཞན་པ་ཡང་ཡིན་སྲིད། ལགས་སོ། གལ་སྲིད་ང་ཚོས་ཡང་མ་བྱིན་པ་ལེན་པ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་དེ་གི་རྒྱུ་ག་རེ་ཅིག་བསགས་འགྲོ་གི་རེད་ལབ་པ་ཡིན་ན། རྗེས་མ་མ་འོངས་པ་འབྲས་བུ་དེ་འདྲས་སོ་སོའི་གི་ཅ་ལག་ཚོ་བརླག་འགྲོ་ཡ་དང་དེ་འདྲས་ཀྱི་འབྲས་བུ་ཅིག་བཟོས་བཞག་གི་རེད་བ། འབྲས་བུ་དེ་འདྲས་ཅིག་ཐོན་ཡ་གི་རྒྱུ་ཅིག་བསགས་བཞག་གི་ཡོད་རེད་བ། ཡིན་ནའི་ད་ལྟ་ང་ཚོ་མང་པོ་ཅིག་བཀླག་དུས་ཙམ་པ་ནི། ད་འདི་གི་རྒྱུ་དེ་ཡང་འདི་རེད་ལབ་ནས་གཏན་འཁེལ་ཡ་ཅིག་ཡོད་མ་རེད་བ། མ་བྱིན་པ་ལེན་པ་བྱས་ནས། རྒན་ལགས་ཁྱེད་རང་གིས་དགོངས་ན། ངས་བསམ་ན། ཅ་ལག་མང་པོ་བརླག་བསྡད་མཁན་ཅིག་ཡོད་རེད་བ། ཨ་ནི་ད་གིན་རྒན་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་མ་བྱིན་པ་ལེན་པ་ཡིན་ན་རྗེས་མ་ལ་སོ་སོ་གི་ཅ་ལག་མང་པོ་བརླག་བསྡད་ཡ་དེ་འདྲ་ཡོང་གི་རེད། སོ་སོ་གི་ཅ་ལག་མི་གཞན་པ་གིས་རྐུ་མ་རྐུ་འགྲོ་བ་འདྲ་བ། སོ་སོ་གི་ཅ་ལག་མི་གཞན་པ་གིས་འཕྲོག་འགྲོ་བ་དང་། ཡང་ན་སོ་སོ་གི་གཞན་པ་ལ་བརླག་འགྲོ་བ་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་ནི་ད་ལྟ་ང་ཚོ་གི་ཅ་ལག་བརླག་པ་དང་། ཨ་ནི་ཅ་ལག་རྐུ་མ་ཤོར་བ་འདྲ་བོ་དང་། ཨ་ནི་ཅ་ལག་མི་གཞན་པ་གིས་འཕྲོག་པ་འདྲ་བོ་དེ་ཚོ་ཚང་མ་རྒྱུ་གཅིག་སྔོན་ལ་འགྲོ་གི་ཡོད་རེད་བ། བྱས་ཙང་མ་ལ་ད་ལྟའི་འདིའི་ནང་ལ་རྐུ་མ་རྐུ་བ་དང་མ་བྱིན་པ་ལེན་པ་དེ་འདྲ་བྱས་མེད་ན་ཡང་སྔོན་མ་མང་པོ་ཅིག་ལ་རྐུ་མ་རྐུ་བ་དང་མི་གཞན་པ་གི་ཅ་ལག་འཕྲོག་པ་མང་པོ་བྱས་བསྡད་ཡོད་རེད་བ། དེ་འདྲ་ཅིག་གི་འབྲེལ་བ་ཡིན་གྱི་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ཨ་ནི། ད་དེའི་ཆེད་མ་བྱིན་པ་ལེན་པ་དེའི་ཆེད་ལུས་ཀྱི་དེ་རེད་བ། མི་དགེ་བ། ལུས་ཀྱི་མི་དགེ་བ་གསུམ་པ་དེ་ལོག་གཡེམ་རེད་བ། ལོག་གཡེམ་ལབ་པ་ཡིན་ན་ཨ་ནི་རང་ཉིད་ཀྱི་བཟའ་ཟླ་མ་ཡིན་པའི་མི་གཞན་དག་དང་འབྲེལ་བ་བྱེད་པ་ཅིག་ལ་ལབ་ཀྱི་ཡོད་རེད་བ། ད་འདི་གི་འབྲས་བུ་དེ་ག་འདྲས་ཅིག་ཡིན་ན། ཁྱེད་རང་ཚོས་བསམ་བློ་ཅིག་བཏང་དང་། ལགས་སོ། ད་ཚེ་འདི་ལ་ཡིན་ནའི་ནི་ས་དང་གི་འདི་ང་ཚོ་ཞུས་པ་ནང་བཞིན་བཙོན་ཁང་ལ་ལྷག་ཡ་དང་། ཨ་ནི་ཉེས་པ་ཆེན་པོ་བསགས་ན་བཙོན་ཁང་ནང་ལྷག་ཡ་དང་། ཨ་ནི་མི་གཞན་པ་གི་ད་མི་སོ་སོ་གི་རོགས་པ་གི་སོ་སོ་ལ་ཡིད་ཆེས་བརླག་འགྲོ་གི་རེད་བ། ཨ་ནི་མི་གཞན་པ་ཡིས་སོ་སོའི་རོགས་པ་ཡི་ཡིད་ཆེས་མ་བྱས་པ་ན་མི་གཞན་པ་གིས་ག་བ་རེ་ཡིད་ཆེས་བྱེད་ཀྱི་རེད། དེ་ནས་ཨ་ནི་སོ་སོ་གི་ནང་མི་ཁ་བྲལ་འགྲོ་ཡ། དེ་འདྲས་ཀྱི་ཚེ་འདིའི་ནང་ལོགས་ལ་འབྲས་བུ་ངན་པ་དེ་འདྲས་བྱུང་གི་རེད་བ། ཨ་ནི་ཚེ་ཕྱི་མ་ལ་ཡང་སོ་སོ་མི་ཚེ་སྐྱིད་པོ་མ་བྱུང་ཡ་དང་། མི་གཞན་པ་གིས་སོ་སོ་ལ་མགོ་སྐོར་བཏང་ཡ། ཚེ་འདི་ལ་སོ་སོས་མི་གཞན་པ་ལ་མགོ་སྐོར་བཏང་རེད་བ། བྱས་ཙང་ཚེ་ཕྱི་མ་ལ་ཡང་སོ་སོའི་རོགས་པ་གིས་སོ་སོ་ལ་མགོ་སྐོར་བཏང་ཡ་དེ་འདྲས་ཀྱི་འབྲས་བུ་ཡོང་ཡ། ད་ཚེ་ཕྱི་མ་ལ་ནི་ཡིན་གཅིག་མིན་གཅིག་ཚེ་ཕྱི་མ་སྒུག་བསྡད་ཡོང་མ་རེད་བ། ཨ་ནི་ཚེ་འདི་ལ་ཡང་མི་གཞན་པ་གིས་སོ་སོ་འབྲས་བུ་དེ་རྐྱེན་གཅིག་འཕྲད་པ་ཡིན་ན་འབྲས་བུ་དེ་ཐོན་ནི་རེད་བ། བྱས་ཙང་ཚེ་འདི་ལ་ཡང་མི་གཞན་པ་གིས་སོ་སོ་ལ་མགོ་སྐོར་བཏང་ཡ། དེ་འདྲས་ཀྱི་འབྲས་བུ་སྡུག་ཅག་བྱུང་གི་ཡོད་རེད། ད་ལུས་ཀྱི་མི་དགེ་བ་གསུམ་དེ་ཚར་བ་བྱས། ངག་གི་མི་དགེ་བ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། ད་དེ་རེ་རེ་བྱས་ནས་ཅིག་འགྲོ་ར། རྫུན་ལབ་པ་ཡིན་ན། གནས་ཚུལ་ཡིན་པ་ལ་མིན་པ་རེད་ལབ་པ་དང་། མིན་པ་ལ་ཡིན་པ་རེད་ལབ་པ། ད་རོ་རྫུན་མ་ལབ་པ་ཡིན་ན་སྐད་ཆ་རྫུན་མ་བཤད། མ་ཡིན་པ་ཅིག་རེད། རེད་ནི་འདྲ་གི་ད་མགོ་ཐོག་ནས་བཤད་བསྡད་ཡ་བྱོས་རོ། དེ་ལ་རྫུན་ལབ་ཀྱི་ཡོད་རོ། ད་དེ་རྫུན་དང་དེ་ཚོ་ཕྲ་མ་ཚིག་རྩུབ་དེ་ཚོའི་གི་འབྲས་བུ་དེ་ད་ཁྱེད་རང་ཚོ་སོ་སོ་སོ་གི་ཅིག་བསམ་བློ་བཏང་བ་ཡིན་ན་རོ། ཨ་ནི་ཕྲ་མ། ཕྲ་མ་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་རེད། ཕྲ་མ་ནི་མི་གཉིས་མི་མཐུན་པར་བཟོ་དགོས་བསམ་ནས་གཅིག་གིས་ལབ་པའི་སྐད་ཆ་དེ་གཞན་ལ་བཤད་ནས་དཀྲུག་ཤིང་བརྒྱབ་པ་ལ་ཟེར་གྱི་ཡོད་རེད། ད་དེ་ཕྲ་མ་ལབ་དུས་ཙམ་པ་དཀྲུག་ཤིང་རྒྱག་ཡ་རེད་དོ། ཨ་ནི་མི་གཉིས་བར་ལ་ཨ་ནི་སྐད་ཆ་དེ་འདྲས་བཤད་བྱས་དཀྲུག་ཤིང་རྒྱག་ཡ། མི་གཉིས་མ་འཆམ་པ་བཟོ་ཡ་དེ་འདྲས་ཅིག་ལ་ཡ་ཕྲ་མ། ཚིག་རྩུབ་དེ་ནི་ཁོང་ཁྲོ་ཟ་ནས་གཞན་ལ་རྐུ་མ་དང་ཇག་པ་ལྟ་བུ་ཚིག་རྩུབ་ཚིག་ངན་པ་ལབ་པ། ཚིག་རྩུབ་ལབ་དུས་ཙམ་པ་སོ་སོ་ཁོང་ཁྲོ་ཟ། སོ་སོ་ག་རེ་ཡིན་ནའི་ཁོང་ཁྲོ་ཟ་ནའི་འདྲ། ག་འདྲ་ཡིན་ནའི་ལས་མི་གཞན་པ་ཅིག་ལ་ནི་ཚིག་སྡུག་ཅག་དེ་འདྲས་མི་གཞན་པ་སེམས་པ་ལ་ཕོག་ཡ་དེ་འདྲས་ལབ་ཀྱི་རེད་བ། རྐུ་མ་ཇག་པ་དང་འདྲ་མི་འདྲ་ལབ་ཡ་ཡོད་རེད་བ། དེ་ཚོ་ལབ་པ་ཡིན་ན་ཨ་ནི་ཚིག་རྩུབ་བྱས། ཨ་ཙི། དེ་ནས་ངག་འཁྱལ། ངག་འཁྱལ་ལབ་པ་ཡིན་ན་དོན་དག་མེད་པའི་སྐད་ཆ། གང་བྱུང་མང་བྱུང་བཤད་བསྡད་བརྗོད་ར། གང་བྱུང་མང་བྱུང་ནང་ན་ད་དོན་དག་ཅི་མེད་ནི་འདྲ་མི་འདྲ་བཤད་བསྡད་བརྗོད་ར། དེ་ནི་ངག་འཁྱལ་ཆགས་ཡོད་དོ། ཨ་ནི་ངག་འཁྱལ་གྱི་ལ་གཞན་པ་ག་རེ་ཡོད་ན། དཔེ། ངག་འཁྱལ་ལ་ད་དཔེ་མང་པོ་རེད་བ། ད་ང་ཚོ་ཚང་མ་ཉི་མ་རྟག་པར་ངག་འཁྱལ་རྐྱང་རྐྱང་བྱས་ནས་བསྡད་བསྡད་ཡོད་ར། ཨ་ནི་ཆེད་དུ་མི་མཐུན་པའི་དོན་མེད་ཀྱི་སྐད་ཆ། མི་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་ལབ་ནས་ཨ་ནི་དོན་དག་ཅི་ཡང་མེད་པའི་མི་གཞན་པ་གི་སྐོར་ལ་མང་པོ་བཤད་བསྡད་བསྡད་པ་འདྲ་བོ་དང་། ཡང་དོན་དག་ཅི་ཡང་མེད་པ་ད་དེ་འདྲ་བྱེད་བསྡད་པ། ད་ཚོང་གི་སྐོར་ལ་བཤད་བསྡད་པ་ཡིན་ན་ཡང་ད་ཕན་སེམས་འདྲ་བོ་ཅིག་ཀུན་ནས་སློང་མེད་ན་ངག་འཁྱལ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ཡང་དཔེ་ཆ་དེ་ཚོ་གི་ནང་ལོགས་ལ་ད་ལྟ་ང་ཚོ་གཞས་བཏང་ཡ་འདྲ་བོ་དང་གླུ་ལེན་ཡ་འདྲ་བོ་དང་དེ་ཚོ་ཚང་མ་ངག་འཁྱལ་ནས་བརྩི་གི་རེད་བ། ཨ་ནི་ཡང་ཡིན་ན་ཡང་ད་ང་ཚོ་འདོན་པ་དེ་ནི་དབྱངས་སྙན་པོ་བཀོད་ནས་འདོན་པ་འདྲ་བོ་དང་། ཡང་མི་གཞན་པ་མང་པོ་ཅིག་ལ་ཕན་ཐོགས་ཡག་གི་ཆེད་དུ་ཡང་སོ་སོ་གི་གླུ་སྙན་པོ་ལེན་པ་འདྲ་བོ་དང་། ཨ་ནི་དེ་འདྲ་ཅིག་བྱས་ན་ཡང་ཕན་སེམས་དེའི་དབང་གིས་ཡང་ངག་འཁྱལ་མ་ཡིན། ངག་འཁྱལ་མ་ཆགས་པའི་རེ་བ་ཅིག་ཡོད་རེད་བ། དེ་མ་ཡིན་ན་སྐད་ཆ་ག་ཞུ་མ་ཞུ་བཤད། ཡི་གེ་བཤད་མི་གེ་བཤད་ཚང་མ་བཤད་བསྡད་པ་དང་དེ་ནི་རྐྱང་རྐྱང་བྱས་བསྡད་ན་ངག་འཁྱལ་རེད་གསུང་གི་འདུག་ལགས་སོ། རྒན་ལགས་བཀའ་དྲིན་ཆེ། དེ་ནས་ང་ཚོ་ཨ་ནི་ག་རེ། ཡིད་ཀྱི་མི་དགེ་བ་ཆགས་ཡོད་པ་དེ། ཨ་ནི་དང་པོ་བརྣབ་སེམས། བརྣབ་སེམས་ལབ་པ་ཡིན་ན་ཨ་ནི་གཞན་གྱི་ཀུ་ཤུ་ཁ་པར་15་དེ་ང་ལ་བྱུང་ན་བསམ་པ་ར། མི་གཞན་པ་གི་ཀུ་ཤུ་ཁ་པར་15་དེ་ང་ལ་ཅིག་རག་ན་བསམ་བསྡད་བྱོས་ར། དེ་འདྲས་ཀྱི་སེམས་དེ་འདྲས་ཅིག་ལ་བརྣབ་སེམས་ལབ་ཀྱི་ཡོད་རེད། ཨ་ནི་ཡིད་ཀྱི་མི་དགེ་བ་གཉིས་པ་དེ་གནོད་སེམས། གནོད་སེམས་ལབ་པ་ཡིན་ན་མི་གཞན་ལ་གནོད་པ་སྐྱེལ་དགོས་བསམ་ཡ་དེ་འདྲ་ཡོད་རེད་བ། ངས་མི་གཞན་པ་དེ་ལ་ཅིག་གནོད་པ་ཅིག་སྐྱེལ་དགོས་བསམ་ཡ་དེ་འདྲས་ཅིག་ལ་གནོད་སེམས་ལབ་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལོག་ལྟ། ལོག་ལྟ་ལབ་དུས་ཙམ་པ་ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་པ་དེ་འདྲས་ཅིག་ལ་དེ་འདྲས་རོ་ཅིག་ལ་ནི་ལོག་ལྟ། ད་དེ་འདྲས་ཀྱི་ང་ཚོ་མི་དགེ་བ་10། ལུས་ཀྱི་མི་དགེ་བ། སྲོག་གཅོད་པ། མ་བྱིན་པར་ལེན་པ། ལོག་གཡེམ་གསུམ་བྱས། ངག་གི་མི་དགེ་བ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དེ་ཚོ་བཞི་བྱས། ཡིད་ཀྱི་མི་དགེ་བ། བརྣབ་སེམས། གནོད་སེམས། ལོག་ལྟ། དེ་འདྲས་བྱས་ཨ་ནི་ང་ཚོ་མི་དགེ་བ་10་ཅིག་ཡོད་རེད་བ། དེ་ཚོ་མི་དགེ་བ་10་དེ་ང་ཚོས་སྤོང་དགོས་རེད། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་།